རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། དེ་རིང་ངའི་ཚིག་གསར་འདི་སྦྱང་ཡིན། མིག་རྒྱང་རིང་པོ། དཔེར་ན། གལ་སྲིད་ཕུགས་བསམ་ཆེན་པོ་ཞིག་སྒྲུབ་འདོད་ན། ང་ཚོས་མིག་རྒྱང་རིང་པོ་བྱས་ནས་བལྟས་བྱས། ཨ་ནི་གནས་སྐབས་ཀྱི་དཀའ་ངལ་འདི་ཐར་བར་བྱེད་དགོས་རེད། ངས་སྒྲ་རྣམས་ལས་ལེན་པའི་དཔེ་བརྗོད། དང་པོ་འདི། མཐོ་ས་ནས་མིག་རྒྱང་རིང་ཙམ་བལྟས་ཏེ། ཏན་ཏན་ཏིག་ཏིག་བྱེད་པ། དཔེ་བརྗོད་གཉིས་པ་འདི། དེང་གི་རྒྱལ་སྤྱི་དང་རྒྱལ་ནང་གི་འགྱུར་ལྡོག་འདི་དག་གིས་ང་ཚོས་ངེས་པར་དུ་མིག་རྒྱང་རིང་བའི་དུས་རབས་འཕེལ་རྒྱས་ཀྱི་བླང་བྱ་དང་རྩ་བའི་ཁ་ཕྱོགས་ཁོང་དུ་ཆུད་པར་བྱས་ཏེ། དུས་བསྟུན་མདུན་སྐྱོད་ནི་དུས་རབས་ཀྱི་ཁྱད་ཆོས་མངོན་པར་གསལ་བའི་དོན་སྤྱི་ཞིག་ཡིན། ནི་ང་རང་སོ་སོས་བཟོས་པའི་དཔེ་བརྗོད་འདི། ཁ་སང་དོན་དག་འདི་ལྷག་ནས་ང་ཚོའི་གནས་སྐབས་རིང་གྱོང་རག་སྲིད་ཀྱི་རེད་དེ། མིག་རྒྱང་རིང་པོས་བལྟས་ན་དོན་དག་འདི་ང་ཚོ་ལ་ཕན་ཐོགས་ཁག་པོ་རེད། ལགས་སོ། གལ་སྲིད་ནོར་འཁྲུལ་འདྲ་ཤོར་བ་ཡིན་ན། ཨ་ནི་ང་ལ་ནོར་བཅོས་བྱེད་རོགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།